ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་དེ་དེ་འདྲའི་ད་ལྟའི་ཆར་དཔེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་272དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་272ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་དཔེ་དེ་ད་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་ཡང་དམིགས་བསལ་ད་ང་ཚོ་མདང་དགོང་དང་ཨ་ནི་ཡང་དེ་རིང་འདི་ཚོ་ནང་ལ་ཨ་ནི་ཡང་ང་ཚོ་ད་ལྟ་ད་འདི་ག་རེ་ཟེར་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲའི་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་འདྲའི་འགྱུར་བ་གལ་ཆེ་ག་ལ་གང་འཚམ་འགྲོ་ཅིག་ཡང་ད་ལྟ་ད་ལྟའི་ཆ་ལ་གང་ལྟར་ཕེབས་ན་ལས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་གོ་ཞིག་ཚིག་ན་བསམ་སོང་བ། དེ་བཞིན་ད་ད་ལྟའི་ཆ་ལ་དཔེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འདི་ར་ཤི་ཡ་དང་ཨ་ནི་ད་དེར་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་དཔེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་གང་ལྟར་ཕ་གི་ནང་ལ་ད་དེ་འདྲའི་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་འདྲའི་འགྱུར་བ་གལ་ཆེ་ཤོས་ཅིག་ག་རེ་སྐོར་ལ་སླེབས་ཀྱི་ལབ་ན། ད་འདི་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ད་འདི་ག་རེ་ཟེར་ད་ལྟ་ར་ཤི་ཡ་དང་ཨ་ནི་ད་གང་ལྟར་དེ་འདྲའི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡི་སྐོར་ལ་ད་དེ་འདྲའི་གནས་ཚུལ་རྙོག་དྲ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན། ད་འདི་གང་ལྟར་ད་ལྟ་འཇར་མ་ནི་གི་ངོས་ནས་ཟེར་རྒྱུ་དེ་ནི་འཇར་མ་ནི་གི་ཊེང་དེ་ད་ལེ་པར་2ལབ་མཁན་དེ་ད་ད་ལྟ་ཡང་སྙིང་འཇར་མ་ནི་གི་ངོས་ནས་ཕར་ཡུཀ་རེན་ལ་བཏང་གི་རེད་མ་རེད་ལབ་མཁན་དེ་སྒང་ལ་ཨ་ནི་ད་གང་ལྟར་མདང་དགོང་ཐོག་གང་ལྟར་རྙོག་དྲ་ཞེ་པོ་ཅིག་གང་ལྟར་སླེབས་བསྡད་ཡོད་བ། ཨ་ནི་དམིགས་བསལ་དེ་གི་རྙོག་དྲ་དེ་ཡང་ད་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་དེ་རིང་མཐུན་ཕྱོགས་རྒྱལ་ཁབ་ཚོ་ནང་ལ་ཡོང་བ་ཡིན་ནའང་རེད། ཡང་མ་ཡང་གང་ལྟར་ཐད་ཀར་དེ་འདྲ་ཨ་རི་དང་འཇར་མ་ནི་ལ་ཡོང་བ་ཡ་འགྲོ་བ། ཡང་མ་དེ་ད་ང་ཚོ་ནེ་ཊོ་གི་དེ་གང་ལྟར་ཚོགས་མི་དེ་ཚོ་ནང་ལ་དེ་གི་རྙོག་དྲ་དེ་གང་ལྟར་མདང་དགོང་ཐོག་ཞེ་པོ་ཅིག་གང་ལྟར་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་འདི་བ་ད་གང་ལྟར་དེ་དང་ད་དེ་གི་རྙོག་དྲ་དང་འབྲེལ་བ་གི་སྐོར་ལ་ཨ་ནི་ཡང་དེ་འདྲའི་གནས་ཚུལ་གསར་བ་ཡིན་ན་ཡང་དེ་འདྲའི་འགྱུར་བ་གལ་ཆེ་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ད་དེ་གི་རྙོག་དྲ་དེ་སྐོར་ལ་ཨ་ནི་ད་དེ་རིང་གནས་ཚུལ་གསར་བ་ག་རེ་ཞིག་སླེབས་ཀྱི་ལབ་ན། ད་དེ་གང་ལྟར་ད་ལྟ་གཞི་ནས་ཨ་ནི་ད་གང་ལྟར་འཇར་མ་ནི་གི་ངོས་ནས་ཨ་ནི་ད་དེ་གི་ཊེང་དེ་ཨ་ནི་ད་གང་ལྟར་ཕར་ཡུཀ་རེན་ལ་བཏང་གི་ཡིན་མདོག་མདོག་དེ་འདྲ་གི་ད་རྣམ་འགྱུར་བསྟན་ཡས་ཡིན་ན་རེད། ཡང་མིན་དེ་འདྲ་གི་སྐད་ཆ་བཟོ་འདྲ་ཅིག་ཨ་ནི་ད་མདང་དགོང་ཐོག་གཞི་ནས་ཁོ་ཚོ་ངོས་ནས་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཨ་ནི་ཡང་དེ་འདྲ་གི་ད་ཐག་གཅོད་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་འདྲ་གི་འགྱུར་བ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཡོང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་གང་ལྟར་ག་རེ་ཡིན་ན་མ་ཡང་དེ་ལྟར་ག་རེ་ཟེར་ད་ལྟ་དེ་འཇར་མ་ནི་གི་ངོས་ནས་ཡང་དེའི་ཊེང་དེ་ཕར་ད་ཡུཀ་རེན་ལ་བཏང་གི་ཡིན་ལབ་ཡི་སྐབས་སུ་ཨ་ནི་ཡང་དེ་ད་ལྟ་འཇར་མ་ནི་ཁོ་རང་གི་ངོས་ནས་བཏང་གི་ཡིན་ཟེར་དེ་འདྲའི་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད་བ། ད་དེ་ག་འདྲ་ཟེར་ལབ་ན་ཨ་ནི་ད་ད་ལྟ་ང་ཚོ་འཇར་མ་ནི་གི་ཟེར་རྒྱུ་གི་ཊེང་དེ་ཨ་ནི་འཇར་མ་ནི་ཁོ་རང་ལ་ཡོད་པ་ཙམ་མ་ཟད་ཨ་ནི་ད་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ག་ལ་གང་འཚམ་ལ་ཨ་ནི་དེའི་ཊེང་དེ་འདུག་ཨ། དཔེར་ན་ཆ་བཞག་ན་པོ་ལན་ལ་ཡོད་རེད། ཨ་ནི་ཧྥིན་ལན་ལ་ཡོད་རེད། ཨ་ནི་དེ་ཙམ་མ་ཟད་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ལ་དེའི་ཊེང་དེ་ཡོད་རེད་བ། ཨ་ནི་ཁོང་ཚོ་ལ་དེ་ཡོད་པ་ཙམ་མ་ཟད་ཨ་ནི་ཁ་སང་ཉི་མ་ཁོ་ཚོ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ན་ཨ་ནི་གལ་སྲིད་འཇར་མ་ནི་གི་ངོས་ནས་ཨ་ནི་ཁོང་ཚོ་ལ་གང་ལྟར་ཆོག་མཆན་གྱི་བཟོ་འདྲ་སྤྲད་པ་ན་ཨ་ནི་ཁོང་ཚོ་གི་ངོས་ནས་ཨ་ནི་དེ་གི་ཊེང་དེ་ཕར་གང་ལྟར་ཡུཀ་རེན་ལ་བཏང་གི་ཡིན་ལབ་ནས་དེ་འདྲའི་སྐད་ཆ་ཞིག་ཁ་སང་ཉི་མ་ནས་ཁོང་ཚོ་གིས་བཤད་སོང་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་མདང་དགོང་དུ་གཞི་ནས་ཨ་ནི་ད་འཇར་མ་ནི་གི་ངོས་ནས་ད་གང་ལྟར་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་གལ་སྲིད་ད་ལྟ་ད་པོ་ལན་དང་ཨ་ནི་ད་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ཅིག་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་གི་ཊེང་དེ་ཕར་ཡུཀ་རེན་ལ་བཏང་གི་ཡོད་ན་ཨ་ནི་ད་དེ་ལ་གང་ལྟར་ང་ཚོ་ད་འཇར་མ་ནི་གི་ངོས་ནས་དེ་འདྲའི་བཀག་འགོག་བཟོ་ཡ་མེད་ཟེར་གང་ལྟར་དེ་འདྲའི་སྐད་ཆ་བཤད་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་དེ་ལྟར་འཇར་མ་ནི་གི་ངོས་ནས་ཨ་ནི་པོ་ལན་དང་ཨ་ནི་ཧྥིན་ལན་དེ་ཚོ་ལ་གང་ལྟར་ད་དེ་གི་ཊེང་དེ་ཕར་ད་ལྟ་ཡུཀ་རེན་ལ་བཏང་ཆོག་གི་དེ་རིགས་ཆོག་མཆན་བཟོ་འདྲ་སྤྲད་ཡིན་མདོག་མདོག་གང་ལྟར་དེ་རིགས་སྐད་ཆ་ཅིག་ད་མདང་དགོང་དུ་བཤད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་གཞི་ནས་ཨ་ནི་ད་དེ་གི་ཊེང་དེ་ཕར་ཅིག་ད་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་དེ་རིགས་བཏང་ཡིན་གང་ལྟར་ད་རེ་བ་ག་ལ་གང་འཚམ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ཡང་ངས་ད་ལྟ་ག་རེ་ཟེར་དེ་གི་ཊེང་དེ་བཏང་གི་རེད་ལབ་ཀྱི་ལ་ཡང་ངས་དེ་རིགས་རེ་བ་ཅིག་ཕལ་ཆེར་དེ་འདྲའི་རེ་བ་ཞིག་འདུག་ལབ་ཡི་སྐབས་སུ་ཨ་ནི་ཡང་ཕྱོགས་གཞན་པ་ཞིག་ཡང་དེ་བཏང་མ་ཐུབ་པའི་དེ་འདྲའི་དཀའ་ངལ་ཡོད་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་ད་དེ་ག་འདྲ་ཟེར་ཡོང་ལབ་ན་ཨ་ནི་ད་ག་ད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 ་མདང་དགོང་དང་ད་ད་འཇར་མ་ནི་གི་དེ་འདྲའི་སྐད་ཆ་ཅིག་བཤད་ཡོད་པ་ན་ཡང་དེ་གི་སྐད་ཆ་དེ་ལ་ཨ་ནི་ཡང་ད་ད་འཇར་མ་ནི་གཞུང་ནང་ལོགས་ཡང་དེ་རྙོག་དྲ་ཞེ་པོ་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་གི་རྙོག་དྲ་དེ་ག་འདྲ་སླེབས་ཟེར་ན་ཨ་ནི་ད་ད་ད་ལྟ་ང་ཚོ་འཇར་མ་ནི་གི་གཞུང་དེ་ཨ་ནི་ད་དེ་རིང་ང་ཚོ་ཆབ་སྲིད་ཚོགས་པ་གཅིག་གིས་ཟེར་རྒྱུ་དེ་གལ་མ་རེད་བ། རེད་བ། ཨ་ནི་ད་ལྟ་གི་འཇར་མ་ནི་གི་གཞུང་དེ་ཆབ་སྲིད་ཚོགས་པ་གསུམ་མཉམ་དུ་བསྡོམས་རྗེས་ཨ་ནི་དེ་རིགས་ཀྱི་གཞུང་ཅིག་ཟེར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་ཆབ་སྲིད་ཚོགས་པ་གསུམ་དེ་ལ་ཡང་དེ་འདྲའི་ང་ཚོ་ཆབ་སྲིད་སྒང་ལ་དེ་འདྲའི་གི་ལྟ་སྟངས་ཡིན་ན་རེད། ཡང་མིན་ན་ག་འདྲ་ཐག་གཅོད་གལ་ཆེ་མང་པོ་ཞིག་སྒང་ལ་ཨ་ནི་ཡང་ཁོ་ཚོ་གི་ལྟ་སྟངས་ལོགས་ཀ་ཨ་ནི་ཁོ་ཚོ་གི་དེ་འདྲའི་སྒང་ལ་ད་དེ་ལྟ་བ་ལོགས་ཀ་ཞིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲའི་ག་ད་གནད་འགག་ཞིག་ལ་བརྟེན་རྗེས་ཨ་ནི་ད་དེ་ད་མདང་དགོང་ད་ད་དེ་ད་འཇར་མ་ནི་གི་ངོས་ནས་ད་དེའི་ག་འདྲ་པོ་ལན་དང་ཁོ་ཚོའི་ངོས་ནས་དེ་བཏང་ཡ་ན་ཨ་ནི་དེ་ལ་བཀག་འགོག་མེད་ལབ་མཁན་དེ་སྒང་ལ་ཨ་ནི་ཡང་དེ་འདྲའི་ད་ལྟ་ཆབ་སྲིད་ཚོགས་པ་གསུམ་དེ་གི་ལྟ་སྟངས་ལོགས་ཀ་སླེབས་ཀྱི་རེད་བ། ད་དེ་ཡང་ལྟ་སྟངས་ལོགས་ཀ་དེ་ག་འདྲ་སླེབས་རེད་ཟེར་ན། ཨ་ནི་ད་ད་ལྟ་ད་ལྟ་མདང་དགོང་དུ་ད་ལྟ་ག་རེ་ཟེར་ང་ཚོ་དེ་འཇར་མ་ནི་གི་ངོས་ནས་གལ་སྲིད་པོ་ལན་གི་ངོས་ནས་དེ་གི་ཊེང་དེ་ཕར་ཡུཀ་རེན་ལ་བཏང་ན་ཨ་ནི་དེ་ལ་བཀག་འགོག་མེད་ལབ་མཁན་སྐད་ཆ་དེ་སུས་ལབ་ལབ་ན་ད་དེ་ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ཕྱི་སྲིད་བློན་ཆེན་གྱི་ངོས་ནས་ལབ་ཡོད་རེད། རེད་བ། ཨ་ནི་དེའི་སྐད་ཆ་དང་ག་བ་ལབ་ཟེར་ན། ཨ་ནི་དེ་ད་ལྟ་ང་ཚོ་ད་ལྟ་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རེད། ཧྥ་རན་སི་གི་དེ་རེད་གི་གསར་ཁང་ཞིག་ནང་ལ་ཨ་ནི་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ལབ་ཡོད་རེད་བ། ད་དེ་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ལབ་ཀྱི་ཡོད་པ་ཡིན་ན། དེའི་སྐད་ཆ་དེ་ལ་ཨ་ནི་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་ཨ་ནི་དད་པ་ཡིན་ལབ་ནི་དེ་རེད་སྐད་ཆ་གས་གོ་ལབ་ཡ་མ་རེད། དེ་ལ་རྒྱབ་སྐྱོར་རེད་ཟེར་གས་གོ་ལབ་ཡ་མ་རེད་བ། ཨ་ནི་དེ་མ་ལབ་ཙམ་མ་ཟད་ཨ་ནི་ད་ག་ད་ལྟ་འཇར་མ་ནི་གཞུང་གི་ངོས་ནས་ཨ་ནི་ད་ལྟ་པོ་ལན་དང་ཁོ་ཚོ་ངོས་ནས་བཏང་ང་ཡིན་ན་ཨ་ནི་དེའི་སྒང་ལ་ང་ཚོ་ངོས་ནས་དེ་འདྲའི་བཀག་འགོག་མེད་ལབ་ནི་དེ་འདྲའི་གི་ད་ལྟ་ཁོ་ཚོ་དཔེ་དེ་གཞུང་ཁྱོན་ཡོངས་ནས་དེ་འདྲའི་གང་ལྟར་ཁོ་ཚོ་གི་དཔེ་སྐད་ཆ་ཚོར་གས་བཤད་མ་རེད་བ། ཨ་ནི་དེ་མ་བཤད་ཚབ་ལ་ཨ་ནི་དེ་རིང་མདང་དགོང་དང་ད་ལྟ་དེ་ག་རེ་ཟ་ད་ལྟ་འཇར་མ་ནི་གི་དེ་རེད་ཅང་སི་ཨོ་ལབ་ཤོལ་གི་དེ་རེད་མགྲིན་ཚབ་པ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ཟག་ང་ཚོ་ད་ལྟ་འཇར་མ་ནི་ལ་ད་ལྟ་བར་དུ་ཨ་ནི་པོ་ལན་དང་ཁོ་ཚོ་གི་དེ་རེད་རེ་བ་དེ་རེད་གས་སླེབས་མ་སོང་ཟེར། རེད་བ། ད་དེ་རེ་བ་ག་རེ་ལབ་ཟེར་ན། ཨ་ནི་ད་ལྟ་ཁ་སང་མ་ད་ལྟ་པོ་ལན་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་ང་ཚོ་པོ་ལན་གྱི་ངོས་ནས་འཇར་མ་ནི་ལ་གང་ལྟར་དེ་འདྲས་ཀྱི་ད་ཆོག་མཆན་བཟོ་འདྲ་ཞིག་གང་ལྟར་ཞུ་གི་ཡོད། དེ་འདྲས་གང་ལྟར་ད་ཡི་གེ་བཟོ་འདྲ་བཏང་ང་ཡིན་པའི་དེ་འདྲས་གང་ལྟར་སྐད་ཆ་ཅིག་ཁ་སང་མ་བཤད་འདུག་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ང་ཚོ་ལ་གང་ལྟར་ད་ལྟ་བར་དུ་དེ་འདྲས་པོ་ལན་གྱི་ངོས་ནས་དེ་འདྲས་རེ་བ་ཞུས་པའི་དེ་འདྲས་ཀྱི་ཡི་གེ་ཡིན་ན་རེད། ཡང་དེ་འདྲས་ཀྱི་སྙན་ཞུ་བཟོ་འདྲ་གས་འབྱོར་མ་སོང་ཟེར་དེ་འདྲས་གང་ལྟར་ཅིག་སྐད་ཆ་བཤད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ག་ད་ད་ལྟའི་ཆ་ལ་ག་ད་དཔེ་འཇར་མ་ནི་གི་ངོས་ནས་ད་དེ་བཀག་འགོག་མེད་ལབ་ཀྱི་ཡོད་བ་ནི་ག་ད་དེ་ལབ་ཡ་དེ་སྒང་ལ་ཨ་ནི་ཡང་གཞུང་གི་ནང་ལ་དེ་ར་རྙོག་དྲ་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ག་ད་ད་ལས་ད་ལྟ་འཇར་མ་ནི་གི་ཟེར་རྒྱུ་ད་ལྟ་ཊེང་ད་ལྟ་ལེ་པར་ཊུ་ལབ་ཡ་དེ་པ་ད་ལྟ་དེ་ག་རེ་ཟ་ཡུཀ་རེན་ལ་བཏང་ཡ་དེ་སྒང་ལ་ཡང་དེ་ར་བཀག་འགོག་ཤུགས་ཆེ་ཆེ་བྱེད་མཁན་ཞིག་ཨ་ནི་ད་ལྟ་གི་ཅང་སི་ཨོ་ལབ་ཤོལ་ཚི་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་གི་འཇར་མ་ནི་གི་གཞུང་དེ་ཆབ་སྲིད་ཚོགས་པ་གསུམ་གྱི་མཉམ་དུ་ཟེར་རྒྱུ་རེད་ལབ་ཡིན་པ། དཔེར་ན་ད་ལྟ་ཨོ་ལབ་ཤོལ་ཚི་ཁོ་རང་ཆབ་སྲིད་ཚོགས་པ་ག་རེ་ཆགས་ཟེར་ན་སོ་ཤལ་ཌི་མོ་ཀེ་རེ་ཊིག་ལབ་ཡིན་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་མཉམ་ད་ལྟ་གི་ཕྱི་སྲིད་བློན་ཆེན་དེ་གྷི་རིན་པར་ཊི་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ནང་ལ་དེ་འདྲའི་གང་ལྟར་རྙོག་དྲ་རོ་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་རྙོག་དྲ་ལ་གཞིགས་པའི་ཨ་ནི་ཡང་ཁོ་ཚོ་གི་ཡང་དེ་འདྲ་གི་ད་མཉམ་རུབ་ཀྱི་ཐོག་ནས་ཐག་གཅོད་ཅིག་ཡོང་གི་ཡོད་དང་མེད་ཚོ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་རོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དང་ཕ་གི་ནང་ལ་དེ་འདྲ་གི་འགྱུར་བ་ཡོང་སྟངས་ཡིན་ན་རེད། ཡང་མ་ན་གང་ལྟར་ཕ་གི་ནང་ལ་གང་ལྟར་གནས་ཚུལ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་འཇར་མ་ནི་གི་ངོས་ནས་ད་གང་ལྟར་དེའི་སྒང་ལ་གང་ལྟར་ཐག་གཅོད་ཅིག་མ་བྱས་རང་འདྲ་འདྲ་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་ཐག་གཅོད་དེ་ཡང་ད་གང་ལྟར་མ་བྱས་རང་བྱས་དེ་གང་འདྲ་བྱས་ལབ་ན། ད་དེ་དང་པོ་དེ་ལ་ཨ་ནི་གང་ལྟར་ད་ཕྱི་ལོགས་ནས་གང་ལྟར་འཇར་མ་ནི་ལ་གནོན་ཤུགས་ཞེ་པོ་ཅིག་སླེབས་བསྡད་འདུག་བ། ད་ལྟ་འཇར་མ་ནི་གི་མཐུན་ཕྱོགས་རྒྱལ་ཁབ་ཏུ་གནོན་ཤུགས་ཞེ་པོ་ཅིག་སླེབས་འདུག་བ། ཨ་ནི་ད་ཕྱི་ལོགས་ནས་སླེབས་པ་ཙམ་མ་ཟད་ཨ་ནི་ཕ་གི་ད་ལྟ་འཇར་མ་ནི་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཕར་ཕྱོགས་ཀྱི་ཕྱོགས་འགལ་ཚོགས་པ་གི་གནོན་ཤུགས་ཞེ་པོ་སླེབས། ཨ་ནི་ཕྱོགས་འགལ་ཚོགས་པའི་གནོན་ཤུགས་ཙམ་མ་ཡིན་པ་ཨ་ནི་ད་ལྟ་གི་གཞུང་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཚོགས་པ་ད་གསུམ་གྱི་ནང་ལ་དེ་འདྲའི་ག་ད་རྙོག་དྲ་བཟོ་འདྲ་དང་ཨ་ནི་གསུམ་གྱི་ནང་ལ་ག་ད་ཁ་ཤས་དེ་བཏང་ཡ་བསྡད་པ་སླེབས་བསྡད་འདུག་བ་རེད་བ། ཨ་ནི་དཔེར་ན་ཆ་བཞག་ད་ལྟ་ང་ཚོ་གྷི་རིན་པར་ཊི་གི་བཏང་ཡ་བསྡད་པ་ཡོད་ཙམ་མ་ཟད་ད་ལྟ་ང་ཚོ་ཧྥི་རི་ཌི་མོ་ཀེ་རེ་ཊིག་གི་དེ་འདྲའི་གི་ད་ཚོགས་མི་དེ་ཚོ་ལབ་ཀྱི་ག་ལབ་ཟེར་ན། ཨ་ནི་ད་ལྟ་བར་དུ་གང་ལྟར་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་དེ་བཏང་ཡ་ལ་བསྡད་པ་རྩ་བ་ཉིད་ནས་མི་འདུག་ཟེར་བ། ཨ་ནི་ཁོ་ལ་དེ་བཏང་ཡ་ལ་གང་ལྟར་ཕར་དོགས་པ་ཡིན་ན་ཡང་མ་ན་དེ་འདྲའི་གང་ལྟར་ད་དཀའ་ངལ་ཞེ་པོ་ཞིག་འདུག་ཟེར་བ། ཡིན་ན་དཀའ་ངལ་དང་དོགས་པ་ཡོད་པ་ནང་ལྟར་གྱི་དེའི་སྒང་ལ་འགྲེལ་བཤད་ཚོར་གས་རྒྱག་གི་མི་འདུག་ཟེར་ང་ཚོ་ལ་རེད་བ། འོ་དེ་འདྲའི་གང་ལྟར་གནས་སྐབས་ཅིག་ལ་བལྟས་ཡིན་ཏེ་རྡོག་རྡོག་བཤད་པ་ན་གང་ལྟར་ད་ལྟ་གཞུང་འཛིན་མཁན་དེ་འདྲའི་ཆབ་སྲིད་ཚོགས་པ་གསུམ་གྱི་ནང་ལོགས་ནས་ཨ་ནི་གཉིས་ཀྱིས་དེ་བཏང་ཡ་བསྡད་པ་ཡོད་པའི་བཟོ་འདྲ་བསྟན་གྱི་ཡོད་རེད། ད་དང་པོ་དེ་ལ་གྷི་རིན་པར་ཊི་ད་ཡས་ཡིན་པ་རེད། ག་ཟེར་ན་གྷི་རིན་པར་ཊི་གི་དེ་རེད་ཡས་མི་དེ་ད་ལྟ་གི་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་མདང་དགོང་ཐོག་བཏང་འགྲིག་གི་རེད་ལབ་ཚར་སོང་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ང་ཚོ་ད་ཧྥི་རི་ཌི་མོ་ཀེ་རེ་ཊིག་གི་དེ་ཚོགས་མི་དེ་ཚོ་དེ་འདྲ་བཤད་ཀྱི་ག་ད་ཅང་སི་ལར་གི་དེ་འདྲ་གི་ད་རྦད་དེ་མ་བཏང་ཡས་དེ་འདྲ་གི་ཁུངས་འདེད་དེ་ག་ད་འགྲིག་གི་མི་འདུག་མདོག་མདོག་དེ་འདྲ་སྐད་ཆ་བཤད་སྐབས་སུ་ཨ་ནི་ད་ལྟ་གི་གཞུང་ནང་ལ་ཡོད་རྒྱུ་དེ་འདྲ་ག་ད་ཆབ་སྲིད་ཚོགས་པ་གཉིས་ཀྱི་བསྡད་པ་ཡོད་དེ་འདྲ་སྐད་ཆ་བཤད་ཡོད་བ། འོ་དེ་འདྲའི་གནོན་ཤུགས་དང་དེ་འདྲའི་ག་ད་ཕར་ང་ཚོ་ག་ལོ་ད་ཕར་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཕལ་ཆེར་ད་གང་ལྟར་གཅིག་བྱས་ན་གང་ལྟར་འཇར་མ་ནི་གི་ནས་དེ་རིང་གི་ད་བཏང་ཡས་དེ་རིང་རེ་བ་བཟོ་འདྲ་ཞིག་གང་ལྟར་ཡོང་གི་འདུག་བ། ཨ་ནི་འདི་བཏང་ཡས་དེ་ཡང་ཡིན་གཅིག་ག་ཅིག་འཇར་མ་ནི་ཁོ་རང་གིས་བཏང་གི་དེ་རིང་གལ་ཡོད་མ་རེད་བ། ཨ་ནི་འདི་ད་ལྟ་འཇར་མ་ནི་ཁོ་རང་གིས་མ་བཏང་བ་ཡིན་ན་གང་ལྟར་ད་འཇར་མ་ནི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་པོ་ལན་དང་ཨ་ནི་ཧྥིན་ལན་དུ་བཏང་ཡས་པའི་གྲ་སྒྲིག་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ངོས་ནས་ད་ཕལ་ཆེར་ག་ལ་གང་འཚམ་ད་བཏང་ཡས་དེ་འདྲའི་གང་ལྟར་ད་ཕར་རེ་བ་བཟོ་འདྲ་གང་ལྟར་ཅིག་སླེབས་བསྡད་འདུག་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་པོ་ལན་གྱི་ངོས་ནས་ད་གང་ལྟར་དེ་ད་ལྟ་དེ་ཊེང་དེ་བཏང་ཡ་རེད་དང་མེད་མ་རེད་གང་ལ་གང་ལྟར་ཁོ་ཚོ་ངོས་ནས་དེ་རིང་ཐག་གཅོད་གལ་ཆེ་བོ་ཞེ་པོ་ཞིག་མདང་དགོང་དུ་བྱས་རེད་བ། ཨ་ནི་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་དུ་བར་ད་ལྟ་དེ་གང་ད་ལྟ་ང་ཚོ་ག་རེ་ཟ་དེ་པོ་ལན་གྱི་ད་ལྟ་ང་ཚོ་དེ་ད་ལྟ་དེ་པ་རའིམ་མི་ནི་སི་ཊར་ལབ་དགོས་རེད་བ། ཨ་ནི་པོ་ལན་གྱི་སྲིད་བློན་དེ་གི་དེའི་སྒང་ལ་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཡང་ང་ཚོ་དེ་ཞིག་ལྟ། Wystąpimy o taką zgodę, ale to jest temat akurat. We will apply for consent, but this is a secondary topic. Even if we don't get it, in the end, as part of a small coalition, even if the Germans would not be in this coalition, we will still hand over our tanks together with others to Ukraine. Na Ukrainę. Warunkiem dla nas jest to. འོ་ད་ཡིན་ན་དང་པོ་ད་ལྟ་དེ་ང་ཚོ་ཁ་ས་ད་ལྟ་དེ་པོ་ལན་གྱི་དེ་རིང་ད་ང་ཚོ་དེ་སྲིད་བློན་དེ་བཤད་རྒྱུ་བྱས་རེད་བ། ཨ་ནི་པོ་ལན་གྱི་སྲིད་བློན་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གང་ལྟར་ང་ཚོ་ད་ལྟ་པོ་ལན་དང་ཨ་ནི་གང་ལྟར་རྒྱལ་ཁབ་ཁ་ཤས་ཤིག་གང་ལྟར་དེ་འདྲ་གི་ད་ཚོགས་པ་རོ་ཟེར་བྱས་ཨ་ནི་དེའི་ཊེང་དེ་གང་ལྟར་ཁ་ཕ་གང་ལྟར་བཏང་ཡ་ང་ཚོ་འཆར་གཞི་བཏིང་གི་ཡོད་ཟེར་བ། ཨ་ནི་དམིགས་བསལ་དེ་གི་ཚོགས་པ་དེ་ནང་ལ་གང་ལྟར་འཇར་མ་ནི་མེད་པ་ཡིན་ན་ཡང་གང་ལྟར་ང་ཚོ་བཏང་གི་ཡིན་ལབ་པ་རེད། རྡོག་རྡོག་བཤད་ན་ད་ག་ད་ད་ལྟ་གི་དུས་དེ་ལ་འཇར་མ་ནི་གི་ངོས་ནས་ང་ཚོ་ལ་ཆོག་མཆན་མ་སྤྲད་པ་ཡིན་ན་ག་ད་ང་ཚོ་གི་བཏང་གི་ཡིན་ཟེར་དེ་རེད། ག་ད་ཁོ་ཚོ་གི་ད་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་ག་ད་ཁོ་ཚོ་དེ་འདྲ་གི་ད་ཕའི་ང་ཚོ་ཁ་ལོ་ཡ་ལན་ཚོ་ལ་མཁྲེགས་པོ་ཞིག་སྤྲད་བསྡད་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ད་ག་ད་ད་ལྟ་གི་དུས་དེ་ལ་ག་ད་ད་དེ་འཇར་མ་ནི་གི་ངོས་ནས་ཆོག་མཆན་སྤྲད་ན་མ་སྤྲད་ན་ག་ད་ད་དེ་འདྲ་གི་བཏང་ཡའི་རེ་བ་ཞེ་པོ་ཞིག་ག་ལ་སླེབས་འདུག་བ། ད་ཡིན་ན་ངས་དེ་ཚོ་བཏང་གི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་ནང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་མདང་དགོང་དང་ཕའི་ནང་ལ་དེ་ལྟར་འཇར་མ་ནི་གི་དེ་འདྲ་ཊེང་དེ་བཏང་གི་ཡོད་དང་མེད་ཚོ་སྐོར་ལ་ད་གང་ལྟར་དེ་འདྲ་གི་གང་ལྟར་ད་ཕའི་གནས་ཚུལ་གལ་ཆེ་བ་དང་དེ་འདྲ་གི་འགྱུར་བ་འདྲ་བོ་ཅིག་སླེབས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ད་རུང་ང་ཚོ་དེའི་སྐོར་ལ་གལ་ཆེ་བོ་ཅིག་ག་རེ་གོ་སོང་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འཇར་མ་ནི་གི་ངོས་ནས་གང་ལྟར་ད་ལྟ་བར་དུ་དེ་ཊེང་དེ་ཕར་བཏང་ཡ་ལ་དཀའ་ངལ་ཞེ་པོ་ཡོད་པ་དང་ཡང་མ་དེ་ཊེང་དེ་བཏང་ཡ་ལ་གང་ལྟར་དེ་འདྲ་གི་ད་གང་ལྟར་ཕའི་དད་པ་མེད་པའི་ཚུལ་རྣམ་འགྱུར་ཞེ་པོ་ཞིག་བསྟན་གྱི་འདུག་བ། ད་དེ་ཡང་ཁོ་ཚོ་རྣམ་འགྱུར་ཡིན་ན་དེ་དཀའ་ངལ་ཞིག་ག་རེ་ལབ་ན་ད་དེ་འཇར་མ་ནི་ཁོ་རང་གི་གཅིག་པོ་གི་དེ་རིང་བཏང་ཡ་བདེན་པ་ཡོད་མ་རེད་ཟེར་བ། དེ་གི་དེ་ལ་ལྡོག་སྟེ་ཨ་ནི་གལ་སྲིད་འཇར་མ་ནི་མཉམ་དུ་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ཁ་ཤས་མཉམ་རུབ་ཀྱི་ཐོག་ནས་དེ་འདྲ་ཚོགས་པ་བཟོ་ཞིག་ཟེར་བྱས་བཏང་ང་ཡིན་ན་ཨ་ནི་དེའི་སྒང་ལ་འཇར་མ་ནི་གི་ནས་གང་ལྟར་ད་ཆོག་མཆན་ཡོད་ན་རེད། ཡང་མ་དེའི་སྒང་ལ་འཇར་མ་ནི་གི་དེ་འདྲ་གི་མོས་མཐུན་ཡོད་པའི་བཟོ་འདྲ་དེ་འདྲའི་གང་ལྟར་རྣམ་འགྱུར་བཟོ་འདྲ་ཁ་སང་ཉི་མ་བསྟན་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་པོ་ལན་གི་ངོས་ནས་ད་དེ་གསལ་པོ་གསལ་རྐྱང་ལབ་སོང་། ག་རེ་ལབ་ཟེར་ན་ཨ་ནི་ད་གང་ལྟར་ང་ཚོ་པོ་ལན་དང་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་མཉམ་དུ་དེ་འདྲ་གི་ཚོགས་པ་བཟོ་ར་ཟེར་ཅིག་ཨ་ནི་བཏང་ངེས་ལབ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཤུགས་ལ་གང་ལྟར་འཇར་མ་ནི་ཁོ་རང་གི་བསམ་པ་ནང་ལྟར་ཅིག་ད་ལྟ་པོ་ལན་གི་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཕལ་ཆེར་སང་ཉིན་ནང་ཚུད་ད་ལྟ་པོ་ལན་གི་དེ་འདྲ་གི་བཏང་ཡ་དེ་ག་ལ་ཁོ་ཚོ་ཡི་ད་ཆོག་མཆན་སོགས་ཅིག་ཕལ་ཆེར་སྤྲད་ཐུབ་ཁག་པོ་རེད་བསམ་འདུག་བ། ད་ཡིན་ན་སྤྲད་ཀྱི་ཡོད་དང་མི་འདུག་ད་ང་ཚོ་རྗེས་ལ་བལྟས་རོགས་བ། ཨ་ནི་གལ་སྲིད་མ་སྤྲད་པ་ཡིན་ན་གང་ལྟར་པོ་ལན་གི་ངོས་ནས་ཕལ་ཆེར་ད་བཏང་ཡ་དེ་འདྲའི་རེ་བ་ཞེ་པོ་གང་ཅིག་སླེབས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་ད་མདང་དགོང་དུ་ད་དེ་ད་འཇར་མ་ནི་གི་དེ་འདྲའི་ཊེང་དེ་བཏང་གི་ཡོད་དང་མི་འདུག་སྐོར་ལ་ཨ་ནི་ད་དེ་རིང་གི་རྙོག་དྲ་འདྲ་བོ་ཅིག་གང་ལྟར་ཕའི་ནང་ལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་དགོས་སོང་ལབ་ན་ཨ་ནི་གལ་སྲིད་ད་ལྟ་ད་ང་ཚོ་འཇར་མ་ནི་དང་ཨ་ནི་ད་ལྟ་འཇར་མ་ནི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་དེ་གི་ཊེང་དེ་ཕར་ད་ལྟ་ཡུཀ་རེན་ལ་བཏང་ང་ཡིན་ན་ཨ་ནི་དེ་ལ་གཞིགས་པའི་ཨ་ནི་ཕ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་ག་ལ་ལྟ་སྟངས་ག་རེ་ཅིག་ཡོད་ལབ་ནི་ང་ཚོ་ཅིག་གོ་ཚུལ་ན་བསམ་འདུག་བ། ད་དེ་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་དེ་ག་འདྲ་ག་རེ་ཟེར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མགྲིན་ཚབ་པ་དེ་གི་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ག་འདྲ་ད་ལྟ་གི་དུས་ཚོད་དེ་ལ་ག་འདྲ་དེ་འཇར་མ་ནི་དང་ཨ་ནི་ད་ང་ཚོ་འཇར་མ་ནི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་པོ་ལན་གྱི་བཟོ་འདྲ་ད་ག་འདྲ་དེ་ད་ལྟ་རྒྱལ་ཁབ་ཁ་ཤས་དེ་ཚོ་གི་ནས་ཨ་ནི་དེ་གི་ཊེང་དེ་གལ་སྲིད་ཕར་ཡུཀ་རེན་ལ་ཞིག་བཏང་ང་ཡིན་ན་ཨ་ནི་དེ་གི་མཐའ་མ་མྱོང་མཁན་དེ་ཨ་ནི་ཡུཀ་རེན་རེད་ག་དེ་འདྲ་གི་ད་གནོན་ཤུགས་རེད། དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་ཞིག་མདང་དགོང་ལ་སྤྲད། རེད་བ། ཨ་ནི་དེ་གི་ཤུགས་ལ་ག་འདྲ་ད་གལ་སྲིད་བས་ཁྱེད་ཚོ་གི་ཊེང་དེ་བཏང་ཡིན་ན་ཨ་ནི་ང་ཚོ་གི་ངོས་ནས་ཡ་ལན་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཞིག་སློག་གི་ཡིན་ལབ་ནི་དེ་འདྲའི་ག་འདྲ་བརྡ་ཞིག་བཏང་ཡ་རེད་བ། ད་ཡིན་ན་དེ་ད་ད་དེ་བཏང་ང་ནང་ལྟར་གི་ཞེ་པོ་ཞིག་བྱེད་ཀྱི་ཡོད་དང་མེད་ཚོ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་རོགས་ཆགས་ཡོད་རེད་བ། ཨ་ནི་དམིགས་བསལ་ད་དེ་བྱེད་ཡ་ཁག་པོ་རེད་བསམ་འདུག་བ། ད་དེ་ག་འདྲ་ལབ་ན་ཨ་ནི་ཁ་སང་སྔས་མ་ལ་ད་ལྟ་དེ་ག་ད་ལྟ་ག་རེ་ཟེར་ང་ཚོ་དེ་ཨ་རི་གི་ཟེར་རྒྱུ་དེ་འདྲའི་ཨ་རིའི་མཚོན་ཆ་གལ་ཆེ་བ་ད་ལྟ་ཧའི་མར་ལབ་མཁན་དེ་ཕར་ཡུཀ་རེན་ལ་བཏང་ཡིན་སྐབས་སུ་ཨ་ནི་སྡིགས་ར་གཅིག་པ་ཞིག་ཀྱང་སྤྲད་སོང་བ། སྡིགས་ར་ག་རེ་སྤྲད་ལབ་ན་ཨ་ནི་གལ་སྲིད་ད་ལྟ་ཨ་རི་གི་ནས་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་པོ་ཞིག་ཕར་ཡུཀ་རེན་ལ་བཏང་ཡིན་ན་ཨ་ནི་གང་ལྟར་ད་ར་ཤི་ཡའི་ནས་གང་ལྟར་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་རེད་བ། ཨ་ནི་དཀའ་ངལ་སྤྲད་ཡས་དེ་ཡང་བས་དེ་ད་བས་མཐའ་མ་འུ་ཐུག་ན་ཨ་ནི་ད་ལྟ་ང་ཚོ་རྒྱལ་ས་ཀིའུབ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་དཔོན་རིགས་གལ་ཆེ་བོ་ཡིན་ན་རེད། ཡང་དེ་འདྲ་གི་ཐག་གཅོད་གལ་ཆེ་བོ་བྱེད་ས་དེ་འདྲ་ས་ཆ་གལ་ཆེ་བོ་ནང་གཏོར་སྐྱོན་བཏང་ཡིན་དེ་འདྲ་གི་ད་སྡིགས་ར་དང་དེ་འདྲ་གི་ཉེན་བརྡ་ཚོར་སྤྲད་ཡོད་རེད་དེ། ཡིན་ན་དེ་སྤྲད་པ་ནང་ལྟར་གི་གལ་ཆེ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་དེ་འདྲ་གི་སྡིགས་ར་ཞིག་སྤྲད་ཀྱི་ཡོད་པ་ཡང་གང་ལྟར་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་ད་ང་ཚོ་རྗེས་ལ་བལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་མདང་དགོང་དུ་ཡང་ད་ལྟ་འདི་ག་རེ་ཟེར་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་གང་ལྟར་འདི་ད་གནོན་ཤུགས་ཀྱི་ཟུར་ཡང་དེ་འདྲའི་སྡིགས་ར་གལ་ཆེ་རུ་སྤྲད་རོགས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་མཐའ་མ་ད་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་འདི་ག་རེ་ཟེར་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཨ་ནི་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ལུང་པ་ཚོ་ནང་ཅིག་འགྲོ་ཡི་འཚམས་གཟིགས་སུ་རེད་བ། ཨ་ནི་དམིགས་བསལ་ད་ང་ཚོ་སའུ་ཐ་ཨ་ཧྥེ་རི་ཀ་ནང་འགྲོ་རེད་བ། ཨ་ནི་ཕ་གི་ནང་ལ་འགྲོ། ཨ་ནི་ད་ལྟ་ཕ་གི་ནང་ལ་ད་ལྟ་སའུ་ཐ་ཨ་ཧྥེ་རི་ཀ་དང་ཨ་ནི་ར་ཤི་ཡ་གཉིས་ལ་གང་ལྟར་འབྲེལ་བ་དེ་དམ་ཟབ་བཟོ་ཡ་ཡིན་ན་རེད། ཡང་མིན་ན་ཁོ་གཉིས་བར་ལ་དེ་རིང་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་བྱེད་དགོས་འདུག་ཟེར་བ། འོ་དེ་འདྲའི་སྒང་ལ་གྲོས་མོལ་བྱེད་ཡ་ན་ཡང་མིན་དེ་འདྲའི་སྒང་ལ་བགྲོ་གླེང་བྱེད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ད་ལྟ་ཡོང་བཞིན་པའི་བདུན་ཕྲག་དེའི་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་སའུ་ཐ་ཨ་ཧྥེ་རི་ཀ་དང་རྒྱ་ནག་ཁོ་ཚོ་གསུམ་མཉམ་དུ་དེ་འདྲ་གི་ད་ལྟ་རྒྱ་གར་རྒྱ་མཚོ་ནང་ལ་དམག་སྦྱོང་ཤུགས་ཆེ་བོ་བྱེད་ཀྱི་ན་དེ་འདྲའི་གང་ལྟར་ཁོ་ཚོ་གི་ཁྱབ་བསྒྲགས་སོགས་ལ་བྱེད་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་བས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས་ཨ་ནི་ར་ཤི་ཡ་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་དམིགས་སུ་བཀར་བྱས་ཨ་རི་གི་ནས་མཐའ་ལ་ཞེ་པོ་ཅིག་ཁ་པར་གྱི་བ་དེ་གྲོགས་མེད་ཁེར་རྐྱང་ཚོ་ཞེ་པོ་བཟོས་ཡོད་རེད་བ། འོ་དེའི་གྲོགས་མེད་ཁེར་རྐྱང་དེ་ནི་ཐར་ཡའི་ཆེད་དུ་ཡིན་ན་རེད། ཡང་མིན་དེ་གི་གྲོགས་མེད་ཁེར་རྐྱང་བཟོ་ཡ་དེ་ལ་ཕར་རྒོལ་ལན་ཤུགས་ཆེ་བོ་རེ་སློག་ཡ་ཆེད་དུ་ཨ་ནི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡང་གང་ལྟར་ད་དེ་འདྲའི་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡིན་ན་རེད། ཡང་མིན་གང་ལྟར་ཨེ་ཤི་ཡ་དེ་ནང་ལ་ཡང་དེ་འདྲའི་གི་མཐུན་ཕྱོགས་གསར་བ་ཡིན་ན་རེད། ཡང་མིན་དེ་འདྲའི་གི་གང་ལྟར་ད་ག་ལ་ང་ཚོ་གི་གྲོགས་པོ་གསར་བ་དེ་ལ་བཙལ་ཡ་གང་ལྟར་ཐབས་ཤེས་ཤུགས་ཆེ་བོ་བྱེད་ཀྱི་ཡོད། དཔེར་ན་ད་ལྟ་མདང་དགོང་དེ་རང་གི་བརྙན་ཐུང་270་70་ནང་ལ་ཡིན་པ་ག་ལ་ཟེར་ན་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡ་དང་ཡང་པ་ཀི་སི་ཐན་གཉིས་བར་ལ་འབྲེལ་བ་ག་ལ་གང་འཚམ་དམ་རུ་འགྲོ་འདུག་སྐད་ཆ་བཤད་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ཡང་ཨ་ཧྥེ་རི་ཀ་དང་ཨ་ནི་ད་ལྟ་ དེ་ལྟ་ག་ས་དེ་སའུ་ཐི་ཨ་ཧྥི་རི་ཀ་དང་ཨ་ནི་དེ་ལྟ་ང་ཚོ་ཡང་ར་ཤི་ཡ་གཉིས་བར་ལ་ཡང་འབྲེལ་བ་འདྲ་བོ་ཅིག་ག་ལ་བཟོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཨ་ནི་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དེ་ད་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ཚོ་བཟོ་ཡའི་ཐབས་ཤེས་བྱེད་ཡ་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།